ཕྱི་ལོ་1959ལོར་བོད་ས་རྒྱ་ཡིས་བཙན་བཟུང་བྱས་པའི་རྗེས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་བརྒྱད་ཁྲི་ཙམ་བཙན་བྱོལ་དུ་འབྱོར་ཡོད་ཅིང་། བཙན་བྱོལ་དུ་འབྱོར་མ་ཐག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཕྲུག་རྣམས་མ་འོངས་བོད་ཀྱི་ཆོས་སྲིད་ཞི་བའི་ས་བོན་དུ་གཟིགས་ཏེ། བཙན་བྱོལ་དུ་སློབ་གྲྭ་དང་པོ་མ་སུ་རིར་བོད་གཞུང་གཏན་སློབ་གསར་འཛུགས་གནང་ཡོད་པ་མ་ཟད། གཞིས་ཆགས་ཁག་དང་དགོན་སྡེ་ཁག་སོགས་ཀྱི་ནང་དུ་རིམ་པས་སློབ་གྲྭ་གསར་འཛུགས་གནང་ཡོད་པ་རེད། དེ་ཡི་ཁོངས་སུ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནང་དུ་རྟེན་གཞི་བྱས་པའི་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་དེ་ཉིད་ཕྱི་ལོ་1970ལོར་དབུ་བརྙེས་ནས་ད་ལྟའི་ཆར་ལོ་ངོ་55འཁོར་ཡོད་པ་དང་། སློབ་གྲྭ་དེ་ཉིད་རྒྱ་གར་དབུས་གཞུང་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཏེ་CBSEགི་ཁོངས་སུ་དེབ་སྐྱེལ་ལེགས་གྲུབ་ཟིན་ཏེ། ཕྱི་ལོ་2025ཟླ་བ་12པའི་ཚེས་27ཉིན་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེབ་སྐྱེལ་བྱས་རྗེས་ད་རྒྱ་གར་དབུས་གཞུང་གི་ཤེས་ཡོན་ལྷན་ཚོགས་ཀྱི་ད་འབྲིང་རིམ་གྱི་ད་ཅིག་སློབ་གྲྭའི་ངོ་བོ་ལ་ཡང་ཅིག་པའི་དེབ་སྐྱེལ་བྱས་རྗེས། ད་དེ་ཡང་ཅིག་ང་ཚོ་དོན་དག་ལ་ཡང་ཅིག་སློབ་སྦྱོང་དང་སློབ་ཚན་དང་བྱེད་སྒོ་རྣམ་གཞག་ཆ་ཚང་ཚང་འདོད་པ་ཡིན་ན། དེ་ད་ཅིག་གཞུང་གི་ངོས་ལེན་མེད་དུས་ཡང་དེ་རང་བཞིན་དཀའ་ངལ་ཆགས་ཡོད་དུས། ད་དེ་ད་ལྟ་འདི་གའི་དེ་ལེགས་གྲུབ་བྱུང་རྗེས། ད་ད་ལྟ་འདི་གའི་དེ་ད་འདུག་སེ་བལྟས་པ་ཡིན་ན་ད་ཚང་མ་ལ་ཚང་དེ་ངེས་འགྲོ་ཅིག་བྱས་ཤིང་། ད་འདི་གའི་དེ་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་རླབས་ཆེན་གྱི་དགོངས་གཞི་ད་གཞི་བཟུང་འགྲོ་ཅིག་ཐོག་ལ་རེད། འདི་ནས་ད་བོད་མིའི་སྒྲིག་འཛུགས་རེད། རྒྱ་གར་གྱི་དབུས་དང་ས་གནས་གཞུང་གི་མཐུན་འགྱུར་རེད། ཨ་ནི་སྐབས་དེའི་གི་གྲྭ་ཚང་གི་ཅིག་དབུ་ལ་བཞུགས་མཁན་ཚོ་དང་ཅིག་གནས་བརྟན་བགྲེས་སོང་ཚོས་ད་ཐུགས་རྗེ་བཀའ་དྲིན་དེ་འདྲ་ཞིག་ཡིན་དུས། ད་དེ་གའི་དེ་ད་ང་ཚོ་ག་དུས་ཡིན་ན་དུས་དྲན་སྲུང་བརྩི་ཞུས་པ་དང་མཉམ་དུ་ང་ཚོ་ཕྱིར་ལོག་བརྒྱབ་ནས་འདིའི་ནང་ལོགས་ལོ་55འི་རིང་འདི་ལ་ཡང་ཅིག་པའི་གྲྭ་ཚང་འདི་ནས་སློབ་གཉེར་བ་དང་སློབ་གྲྭ་འདི་ནས་ཤེས་ཡོན་ཅན་ཐོན་ནས་ཨ་ནི་ཅིག་ག་འདྲས་བྱུང་ཡོད་མེད་དང་། འདི་གའི་དེ་ང་ཚོ་ཅིག་འདིའི་ཐོག་ལ་སྐུ་ལས་སྐྱོན་མཁན་དང་། གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ལ་གཞི་བཟུང་ཡིན་དུས། འདི་གའི་དེ་ང་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་ཡང་ཅིག་དུས་རིང་འདི་འདྲའི་སྲུང་བརྩི་ཞུ་བའི་སྐབས་ལ་ག་དུས་ན་འདི་གའི་དེ་ང་ཚོ་དྲན་གསོ་བཏང་དགོས་ཡ་དེ་ཤུགས་གལ་ཆེན་པོ་ཞིག་ཡིན་དུས་མཛད་སྒོ་དེ་ཡག་པོ་རེ་བྱུང་སོང་ན། The school expresses its sincere gratitude to all three honorables for their immense support, which played a key role in our school obtaining CBSE affiliation smoothly. After I have come here, I think I see so much of importance for moral science. Moral science is the one which gives the moral value for your livelihood. You know, you should have that human value is there, which was in question in our state. So I will not go for much discussion. I'm bringing it back from next year. Moral science will be compulsorily studied or taught in all the schools for human values across our state. Our Honorable Chief Minister is very particular that value of human values have to be given. That will cover nature, that will cover health, that will cover traffic, that will cover lot of other things which is needed for any citizen or any human being to be a good human being and to respect human being, especially, which is very much a necessity in India. ད་ད་ལྟའི་ཆ་ལ་ང་ཚོ་དེ་རྒྱ་གར་དབུས་གཞུང་གི་CBSEགི་ལ་ཡ་དེབ་སྐྱེལ་བྱེད་དགོས་ཡ་གི་དགོས་པ་དང་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ནི་ང་ཚོ་ད་ལྟའི་ཆ་ལ་གྲྭ་པ་བྱེད་མཁན་གྱི་དེ་ཉུང་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། ལོ་རེ་ནས་ལོ་རེ་ཉུང་རུ་འགྲོ་གི་ཡོད་རེད། ད་དེ་ཉུང་རུ་འགྲོ་ཡ་དེ་ང་རང་ཚོ་ཡིན་ན་རྒྱུ་རྐྱེན་མང་པོ་ཅིག་མཐོང་གི་ཡོད་རེད། ད་ག་རེ་ཟེར་ན་གྲྭ་ཚང་ནང་ལོགས་ཡ་སྔོན་མ་ཡིན་ན། གྲྭ་ཚང་གི་ཆོས་ཀྱི་ད་སྦྱོང་དཔོན་སྡུག་བསྔལ་ལ་སོགས་པ་དེ་འདྲའི་གི་སློབ་སྦྱོང་མ་ཐུབ་ཅིག་དེང་དུས་ཀྱི་ཤེས་ཡོན་ལ་སོགས་པ་ཅིག་སྤྲད་མ་ཐུབ་པ་ཡིན་ན། གལ་སྲིད་ལྟེ་བ་ལ་ཡ་དགོན་པ་ཁག་ལ་ཡ་སློབ་སྦྱོང་བྱེད་མཁན་དེ་རྗེས་ཅིག་གྲྭ་པ་གི་ཅིག་ཆོས་མགོ་མ་ཐོན་པ་ཡིན་ན། ཨ་ནི་འབའ་ཅིག་གྲྭ་པ་སྐྱ་བོ་བ་ལ་སོགས་པ་བྱུང་བ་ཡིན་ན། ཨ་ནི་ཤེས་ཡོན་དམིགས་བསལ་གྱི་དེང་དུས་ཀྱི་ཤེས་ཡོན་ལ་སོགས་པ་གང་ཡང་མེད་དུས། ཨ་ནི་ལོ་རེ་ནས་ལོ་རེ་གྲྭ་པ་བྱེད་པ་ཉུང་ཡང་འགྲོ་ཡ་དང་རྒྱུ་རྐྱེན་གཅིག་དེ་རེད་དྲན་གྱི་འདུག་འོ་དེ་ཡིན་དུས་ང་ཚོ་གི་འདི་འདྲ་དེབ་སྐྱེལ་བྱེད་དགོས་ཡ་དམིགས་ཡུལ་གཙོ་བོ་དེ། གལ་སྲིད་འདི་ནས་གྲྭ་པ་བྱེད་མཁན་ཅིག་ཡོད་པ་ཡིན་ན། ད་གྲྭ་པ་བྱས་ནས་མི་ཚེ་སྐྱེལ་ནས་དགེ་བཤེས་མཐར་ཕྱིན་པ་ཅིག་བྱུང་ཐུབ་པ་ཡིན་ན། ཨ་ནི་མདའ་གཞུ་གཉིས་ལྡན་གྱི་ཤེས་ཡོན་པ་ཅིག་ཆགས་ཐུབ་ཡ་དང་། དེང་དུས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་དུས་རབས་21པའི་དགེ་སློང་བྱེད་དགོས་རེད། སློབ་གཉེར་བ་བྱེད་དགོས་རེད་ཟེར་ནས་ག་དུས་ཡིན་ན་བཀའ་གནང་བསྡད་དགོས་རེད། དེ་ཡིན་དུས་དེ་གསུངས་པ་ནང་བཞིན་གྱི་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་གི་གཏིང་ཟབ་ཞིག་ཡོད་པ་དེ་སྐད་རིགས་གཞན་མ་ཐོག་ལ་ཡ་འགྲེལ་བཤད་རྒྱག་ཐུབ་ཡ་དང་། ཨ་ནི་ང་ཚོ་བསྟན་པ་དེ་ཅིག་ག་རེ་ཟེར་རེད། ད་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པར། ཁྱབ་ཀྱང་ཉམས་པར་འགྱུར་བའི་རྒྱུ། སྙིང་རྗེ་ཆེན་པོས་ཡུན་རིང་སྤྱོད་པ། ཕན་བདེ་འདི་ནི་གསལ་བར་གྱུར་པར་ཤོག་གསུངས་པ་ནང་བཞིན་གྱི། ཨ་ནི་དངོས་གནས་ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཨ་ནི་ང་ཚོ་ཆོས་དང་རིག་གཞུང་གི་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་པ་དེ་འདྲ་ཅིག་ཡིན། སྐྱབས་རྗེ་འཛེར་མེད་རིན་པོ་ཆེ་དང་ཨ་ནི་ཝཱ་ར་ཎ་སི་ནས་ཕེབས་པའི་ཨ་ནི་དགེ་རྒན་རྣམ་པ། ཨ་ནི་དེའི་སྐབས་ལ་ཡང་ཨ་ནི་ང་ཚོ་མཁན་རིན་པོ་ཆེ་མཁན་འདོད་བཟོད་རྣམ་པ་གོ་བསྡུར་བྱས་རྗེས་ཨ་ནི་དེའི་སྐབས་ལ་ཡང་ཨ་ནི་ང་ཚོ་སློབ་གྲྭ་ནས་ཡང་སློབ་ཚན་དེ་ཨ་ནི་སུམ་རྟགས་རྒྱལ་རབས་ཆོས་འབྱུང་ཨ་ནི་བོད་ཀྱི་སྐད་ཡིག་དེ་བྱས་དེ་ཡོད་པ་བྱས། དེའི་སྒང་ལ་གནའ་རབས་ཀྱི་རིག་གཞུང་ཆོས་བསྡུས་གྲྭ་ལ་སོགས་པ་སྦྱང་ཡ་ཡོད་པ་བྱས། དེ་འདྲ་ཅིག་ཕྱི་ལོ་1975ནས་བཟུང་ནས་འགོ་ཚུགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་ཕྱི་ལོ་2007ལོར་ཚན་རིག་དང་སྤྱི་ཚོགས་ཚན་རིག་སོགས་ཀྱི་འཛིན་གྲྭའང་གསར་འཛུགས་གནང་སྟེ། ཕྱི་ལོ་2025ཟླ་བ་11པའི་ཚེས་10ཉིན་རྒྱ་གར་དབུས་གཞུང་འབྲིང་རིམ་ཤེས་ཡོན་ལྷན་ཚོགས་དེ་CBSEགི་ཁོངས་སུ་དེབ་སྐྱེལ་ཡིག་ཆ་ཆ་ཚང་ལེགས་གྲུབ་བྱུང་འདུག། ཨ་ནི་དེ་ནས་བཟུང་རིམ་པས་རིམ་པས་ཡར་རྒྱས་འགྲོ་བྱས། ཨ་ནི་ལོ་རེ་ནས་ལོ་རེ་སློབ་ཕྲུག་མང་རུ་མང་རུ་འགྲོ་ཡ་དང་། དེ་འདྲ་ཆགས་བྱས། ཨ་ནི་ཕྱི་ལོ་2007ལོ་ནས་བཟུང་ནས་ཨ་ནི་དེའི་སྒང་ལ་ཡང་ཡང་བསྐྱར་ཨ་ནི་ཚན་རིག་དང་སྤྱི་ཚོགས་ཚན་རིག་ལ་སོགས་པ་བསླབ་ཡ། ཨ་ནི་དེའི་སྒང་ལ་ཡང་རྒྱ་ཡིག་ཟུར་སྦྱོང་བྱས་ནས་སྦྱང་ཡ་ལ་སོགས་པ་དེ་འདྲ་གི་བཙུགས་ཡོད་རེད། ད་ལྟ་བར་དུ་དེ་འདྲ་བཙུགས་ནས་ད་ལྟའི་ཆ་ལ་ཡང་ཨ་ནི་ང་ཚོ་སློབ་ཕྲུག་དེ་གྲངས་ཀ་དེ་སྔོན་འགྲོ་ནས་འཛིན་གྲྭ་10པ་བར་དུ་600ལྷག་ཅིག་ཡོད་རེད། ད་རེས་དེབ་སྐྱེལ་ཐུབ་པའི་བརྒྱུད་རིམ་འདིའི་ནང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་གཙོས་པའི་གདན་སའི་མཁན་རིན་པོ་ཆེ་དང་འབྲེལ་ཡོད་རྣམ་པས་ཕྱག་ལས་གནང་སྟེ། མངའ་སྡེ་གཞུང་དང་རྫོང་ས་གནས་བཅས་ཀྱི་རྒྱབ་སྐྱོར་མཐུན་འགྱུར་འོག་ལོ་གཉིས་ལྷག་གི་རྗེས་སུ་ལེགས་གྲུབ་བྱུང་བ་ཞིག་ཆགས་ཀྱི་འདུག། 2022-23ལོ་ལ་ཡ་ཨ་ནི་བཀའ་ཤག་སྐབས་16པའི་གི་ད་ནང་ང་ཚོ་ཤེས་རིག་སྐུ་ངོ་བཀའ་བློན་གྱི་ལམ་སྟོན་དང་ཨ་ནི་བཀའ་སློབ་འོག་ལ་ཡ་ད་སློབ་གྲྭ་བཙན་བྱོལ་ནང་ལ་ཡོད་པའི་གི་གནའ་དེང་གཉིས་ཀྱི་སློབ་གྲྭ་ག་རེ་ཆགས་ཀྱི་ཡོད་ནའི་སློབ་གྲྭ་དེ་གས་དེ་དེབ་སྐྱེལ་འོག་ལ་འགྲོ་དགོས་རེད་ཟེར་བཀའ་ཕེབས་པ་རེད། དེ་ཡིན་དུས་ག་ལ་ད་ལྟ་དགའ་ལྡན་ཤར་རྩེ་བྱས། ཨ་ནི་སྒོ་མང་བཀྲ་ཤིས་སྒོ་མང་གི་སློབ་གྲྭ་བྱས། སེ་ར་སྨད་སློབ་གྲྭ། སློབ་གྲྭ་འདི་གསུམ་འདི་ད་ལྟ་CBSEགི་ལས་རིམ་འོག་ལ་ཡ་ཕེབས་ཡ་གི་ཐུགས་ཐག་ཆོད་པ་རེད། དེ་ཡིན་དུས་ག་ལ་2023གྱི་སྤྱི་ཟླ་3པའི་གི་ཨ་ནི་ཚེས་28ལ་ཡ་ལས་རིམ་འདི་འགོ་བཙུགས་ནས། ད་དེ་རིང་ཕྱི་ཟླ་12ཀྱི་ཚེས་ཨ་ནི་27ལབ་དུས་ག་ལ་ཧ་ལམ་ལོ་གཉིས་དང་ཟླ་བ་8ཙམ་ཕྱིན་པ་རེད། ལོ་གཉིས་དང་ཟླ་བ་8འདི་རིང་ལ་ཡ་ད་CBSEགི་ཨ་ནི་ཡི་གེ་འབྲེལ་ཡོད་ལས་ཁུངས་དྲུང་ཆེ་དང་ཟུང་དྲུང་དྲུང་ཆེ་དང་དེ་ནས་དྲུང་གཞོན་ཁོང་ཚོའི་བརྒྱུད་ནས་སྙན་སེང་ཞུ་དགོས་ལས་རིམ་གཅིག་ཡོད་རེད། CBSEགི་ད་དེབ་སྐྱེལ་ལས་རིམ་འདི་ད་སྔོན་མ་ནང་མ་ཤེས་པ་དེང་སང་བས་དྲ་ཐོག་ལ་ཡ་དྲ་རྒྱའི་ཐོག་ནས་ཡ་དྲ་ལམ་ནས་སྙན་སེང་ཞུ་དགོས་ཀྱི་ཡོད་དུས་ག་ལ་ཡིན་ནའི་འདི་ཨ་ནི་ཆ་རྐྱེན་ཞུ་བ་ལ། ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གིས་ཡང་ཡིག་ཆ་མང་པོ་ཅིག་འདི་དང་འབྲེལ་བ་ཡོད་པའི་གི་དེབ་སྐྱེལ་དང་ངོ་སྦྱོར་དང་དེ་ནས་མང་པོ་ཅིག་དགག་བྱ་མེད་པའི་ཡིག་ཆ་མང་པོ་ཅིག་དགོས་ཀྱི་རེད། བྱས་ཙང་ཨ་ནི་ཀར་ནཱ་ཊ་ཀ་མངའ་གཞུང་གི་གཞི་རིམ་ཨ་ནི་ཤེས་ཡོན་གྱི་བློན་ཆེན་སྐུ་ཞབས་མ་དུ་བང་ཀ་ར་པ་མཆོག་ཁོ་རང་གི་དམིགས་བསལ་ཐུགས་ཁུར་ཅིག་དང་དམིགས་བསལ་བཀའ་གྲོས་ཅིག་འོག་ནས་སློབ་གྲྭ་དེབ་སྐྱེལ་དེ་དེ་རིང་བྱུང་ཐུབ་པ་འདུག་བྱུང་རེད་ཞུ་གི་ཡོད། བྱེད་དུས་བ་ལ་ཁོ་རང་དང་མཉམ་དུ་ལ་ཨ་ནི་Principal Secretary Department of Primary Education Literacy ཨ་ནི་ཤྲི་རི་ཏེཤ་ཀུ་མར་སྐབས་དེ་དུས་ཀྱི་ད་ད་ལྟ་ཡང་དྲུང་ཆེ་གསར་པ་ཞིག་ཕེབས་བསྡད་ཡོད་རེད། བྱེད་དུས་ག་ལ་ཨ་ནི་དེ་ས་གནས་ཀྱི་BEO Block Education Officer ད་ག་ནང་བཞིན་གྱི་དེ་རྫོང་གི་District ཨ་ནི་Deputy Public Instructor DDPIs ལབ་ཀྱི་རེད་ཁོང་ཚོ་དེ། དེ་ནས་བཀའ་འཁྲོལ་ཞུ་དགོས་ཡ་མང་པོ་བྱས་ཡོད་རེད། བྱེད་དུས་ག་ལ་ད་གང་ལྟར་སྔ་རྗེས་བར་གསུམ་ལ་ཡ་ཀར་ནཱ་ཊ་ཀ་མངའ་གཞུང་གི་ད་ལྟ་ཤེས་ཡོན་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ཨ་ནི་གནས་འབྲེལ་ཐོག་ལ་ཡ་ཕལ་ཆེར་ཁ་སང་ང་ཚོ་ཚར་ག་ཚད་ཕྱིན་ཤག་ཚར་ག་ཚད་ཞིག་ཡིག་ཐོག་ལ་འབྲེལ་བ་ཞུས་ཤག་དེ་གའི་ཆ་ཚང་ཅིག་ང་ཚོས་ཅིག་རྩད་གཅོད་ཞུ་བའི་སྐད་ཆ་ཡིན། བྱས་ཙང་འདི་ནང་འདུག་སེ་བལྟས་དུས་ག་ལ་ཡིག་ཆ་ཁག་མ་འདྲ་བ་མངའ་སྡེ་གཞུང་རང་ལ་ཡ་ཕལ་ཆེར་ཚར་50ལྷག་ཞིག་ང་ཚོ་འབྲེལ་བ་བྱས་ཤག་ད་ནང་བཞིན་གྱི་སྦེང་ལོར་ལ་ཡོད་པའི་ལས་ཁུངས་འབྲེལ་ཡོད་ལས་ཁུངས་ལ་ཡ་ང་ཚོ་ཚར་38ལྷག་ཞིག་བཅར་ཤག་དེ་ནས་ལྡི་ལི་ལ་ཡོད་པའི་ལས་ཁུངས་ལ་ཡ་ང་ཚོ་ཚར་དགུ་ལྷག་བཅར་ཤག་བྱས་ཙང་ད་ལས་རིམ་འདི་གའི་འདི་ཚར་ནས་ཨ་ནི་ཁ་སང་ཕྱི་ཟླ་11ནང་ལ་ཡ་དེབ་སྐྱེལ་གྲུབ་རེད། བྱས་ཙང་ད་ད་ལྟ་SARES ལབ་བྱས་ནས་School Affiliation Re-engineered ཨ་ནི་Automation System ལབ་ནས་SARES དེའི་འོག་ལ་ཡ་དེབ་སྐྱེལ་ཡོད་པ་བྱས། ཨ་ནི་སློབ་གྲྭའི་གི་མཚན་གཞུང་འདི་ད་ད་ལྟ་དེ་འདུག་གང་ལ་ཡ་གསལ་བ་ནང་བཞིན་གྱི་ཨ་ནི་83103ཟེར་ལབ་ནས་འདི་དེབ་སྐྱེལ་གྱི་ཨང་གྲངས་འདི་རེད་ཟེར་ནས་འདུག་བྱས་ན་འདི་ལ་འདི་རྗེས་ལ་སྒོ་མང་སློབ་གྲྭ་དང་སེ་ར་སྨད་ཀྱི་སློབ་གྲྭ་རིམ་པས་བྱེད་འདི་འོག་ལ་ཚུད་ཡས་རེད་ཞུ་ཡས་འདུག་བྱས་ན། དེ་ཡང་དགའ་ལྡན་ཤར་རྩེ་གྲྭ་ཚང་ནི་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་ཆེན་པོས་ཕྱི་ལོ་1904ལོར་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་པ་དང་། གདན་ས་འདི་ནི་རྗེ་ཙོང་ཁ་པ་ཉིད་ཀྱི་གདན་ས་དང་རི་བོ་དགེ་ལྡན་པའི་མ་དགོན་ཡང་ཡིན་པ་རེད། གདན་ས་འདི་ལ་ཤར་བྱང་གྲྭ་ཚང་གཉིས་ཡོད་པ་ལས། དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནི་རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་གནས་བརྟན་རིན་ཆེན་རྒྱལ་མཚན་གྱིས་ཕྱག་བཏབ་ནས་ད་བར་ལོ་ངོ་600ལྷག་འགྲོ་བཞིན་ཡོད་པ་དང་། སྐྱེས་ཆེན་དུ་མ་བྱོན་པའི་ལོ་རྒྱུས་ཡོད། དགའ་ལྡན་ཤར་རྩེ་གྲྭ་ཚང་དེ་རྗེ་རིན་པོ་ཆེ་གི་དངོས་སློབ་འཁོར་དག་པ་རྣམ་བརྒྱད་ཀྱི་ནང་ཚན་གནས་བརྟན་རིན་ཆེན་རྒྱལ་མཚན་གྱིས་ཕྱག་བཏབ། ཨ་ནི་རྗེ་རིན་པོ་ཆེ་གི་ད་ལྟ་སྲས་ཀྱི་ཐུ་བོ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་མཁན་ཐོག་དང་པོ་གནང་ནས་ད་ད་ལྟའི་བར་དུ་མཁན་པོ་86ཙམ་ཅིག་འདུག་སེ་ཕེབས་ཡོད་རེད། འདི་བྱས་བྱས་ནས་འདི་ནས་ད་ད་ལྟ་གྲྭ་ཚང་རང་ནས་རྒྱལ་བའི་ཡོངས་འཛིན་ཕེབས་པ་རྒྱལ་བ་སྐུ་ཕྲེང་གསུམ་པ་རེད། རྒྱལ་བ་སྐུ་ཕྲེང་བཞི་པ་རེད། རྒྱལ་བ་སྐུ་ཕྲེང་དགུ་པ་རེད། རྒྱལ་བ་སྐུ་ཕྲེང་14པའི་ཡོངས་འཛིན་ཕེབས་པ་འདི་འདྲའི་བྱུང་བཞག་ད་ལྟ་གྲྭ་ཚང་ཆོས་འབྱུང་ལོ་རྒྱུས་ནང་གསལ་བསྡད་པ་རེད། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་བདུན་པ་བྱས། དེ་ནས་དགུ་པ་ནས་14བར་ད་རྒྱལ་བ་རིམ་བྱོན་གྱི་མཚན་ཞབས་འདི་འདྲའི་ཡང་བདུན་ཙམ་ཞིག་ཕེབས་ཤག་ད་ག་ནང་བཞིན་གྱི་གྲྭ་ཚང་འདི་ནས་ད་དགའ་ལྡན་ཁྲི་པ་ཕེབས་པ་13ཙམ་ཞིག་ད་འདི་གྲྭ་ཚང་ཆོས་འབྱུང་ལོ་རྒྱུས་ནང་གསལ་བསྡད་པ་ཅིག་རེད། ད་ག་ནང་བཞིན་གྱི་ད་ཆོས་རྗེ་རེད། རྒྱུད་གྲྭ། རྒྱུད་པའི་ད་མཁན་བླ་རེད། ད་ག་ནང་བཞིན་གྱི་ད་བོད་དང་ཧི་མ་ལ་ཡ་རི་རྒྱུད་ཀྱི་དགོན་པ་ཁག་གི་མཁན་པོ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཅིག་སློབ་དགེ་ལ་སོགས་པ་དེ་འདྲའི་ད་མང་པོ་ཅིག་འདུག་བྱས་ཙང་གང་ལྟར་ད་གྲྭ་ཚང་འདི་ནས་བསྟན་པའི་ཁུར་འཛིན་མཁན་གྱི་ད་སྐྱེས་ཆེན་དམ་པ་ཟམ་མ་ཆད་པ་མང་པོ་ཅིག་འདུག་ཅེས་བྱོན་བྱས། གང་ལྟར་ད་བསྟན་འཛིན་སྐྱེས་བུ་དམ་པའི་འབྱུང་གནས་ཟེར་ན། བཤད་སྒྲུབ་བསྟན་པའི་འབྱུང་གནས་ཟེར་ན། རི་བོ་དགེ་ལྡན་པའི་ད་ཆུ་མགོ་གངས་ལ་ཐུག་པའི་ད་གདན་ས་འདི་གི་ཡ་གྱལ་ཟེར་ན། དེ་ལོ་ད་ཕལ་ཆེར་600ལྷག་ཙམ་ཅིག་གི་ལོ་རྒྱུས་ཡོད་དེ་ངེད་ཀྱི་གྲྭ་ཚང་ཅིག་ཆགས་བསྡད་ཡོད་རེད། ཕྱི་ལོ་1959འི་སྔ་རོལ་དུ་དགའ་ལྡན་དགོན་པར་དགེ་འདུན་པའི་ཞལ་གྲངས་5400ཡོད་པ་ལས། ཤར་རྩེ་གྲྭ་ཚང་དུ་2600ལྷག་ཡོད་འདུག་པ་དང་། ཕྱི་ལོ་1969ལོར་སྦག་ས་ཆོས་སྒར་ནས་ལྷོ་ཕྱོགས་གཞིས་ཆགས་སུ་གནས་སྤོ་གནང་སྟེ། ཕྱི་ལོ་1970ལོར་དགོན་པའི་དབུ་ལས་དང་གནས་བརྟན་བགྲེས་པ་རྣམས་ཀྱིས་མ་འོངས་བསྟན་པའི་སོན་རྩའི་ཆེད་དུ་གྲྭ་རྒྱུན་སློབ་ཕྲུག་གསར་དུ་བཅུག་རྒྱུ་འགོ་བརྩམས་ཏེ། དེ་དག་ལ་ཤེས་ཡོན་སློབ་སྦྱོང་འཐུས་ཚང་ཡོང་བའི་ཆེད་དུ་སློབ་གྲྭ་དང་དགོན་པ་གསར་བཞེངས་རིམ་པ་དབུ་འཛུགས་གནང་སྟེ། ད་བར་ལོ་ངོ་55ཧྲིལ་པོ་འགོར་བཞིན་ཡོད་པ་རེད། བོད་ད་ལྟ་ས་མ་ཤོར་གོང་ལ་59གི་ལོའི་སྐབས་ལ་ད་སྤྱིར་བཏང་དགའ་ལྡན་3300ཞེས་བྱས་ནས་གསུང་སྲོལ་ཡོད་རེད་དེ། ཡིན་ན་སྐབས་དེ་དུས་གྲྭ་ཚང་གཉིས་བསྡོམས་པ་ཡིན་ན་5400ཙམ་ཞིག་དེ་འདྲའི་ཅིག་དགེ་འདུན་ཞལ་གྲངས་ཡོད་བསྡད་ཅིག་རེད་ཤག་དེ་བྱེད་དུས་གྲྭ་ཚང་གཉིས་ལ་ཕར་5400བྱེད་དུས་ད་གྲྭ་ཚང་རེ་རེ་ལ་2600 700ཕལ་ཆེར་དེ་འདྲ་ཞིག་ཆགས་བསྡད་འདུག་དེ་ནས་ད་59འི་ལོ་ནས་ཨ་ནི་བོད་ལ་དུས་འགྱུར་བྱུང་ནས་ཐོག་མར་སྦག་ས་ལ་ལོ་59ནས་69འི་བར་དུ་ལོ་10འདུག་སེ་བཞུགས་པ་རེད། འདི་ནས་ད་སྦག་ས་ལ་ཅིག་ས་ཆ་མ་འཕྲོད་པ་དང་། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་གཞིས་ཆགས་ལ་ཡང་གནོད་པ་གནང་བྱས། སྐབས་དེ་དུས་དགའ་ལྡན་ཤར་རྩེ་གྲྭ་ཚང་ད་བོད་ནས་ཕེབས་མཁན་གྱི་གནས་བརྟན་བགྲེས་པ་ད་སྦག་ས་ལ་ག་ལ་གང་འཚམ་ཅིག་ཡང་དགོངས་པ་རྫོགས་བྱས་དེ་འདྲ་བྱུང་ཤག་གང་ལྟར་སྦག་ས་ནས་མོན་གྷོ་འདི་གཞིས་ཆགས་ཐོག་མར་སྤོས་པའི་སྐབས་ལ་ཡ་1900 ད་ལྟ་69འི་ལོ་ལ་རེད་བ། དེ་དུས་གྲྭ་ཚང་གི་གནས་བརྟན་བགྲེས་སོང་བོད་ནས་ཕེབས་པ་རང་132ཙམ་ཅིག་འདུག 132ཙམ་བྱས། ཨ་ནི་སྐབས་དེའི་གི་ད་མཁན་རིན་པོ་ཆེ་ཕོ་ཁང་ཁ་རུ་རིན་པོ་ཆེ་ད་ལྟ་བོད་རང་ནས་མཁན་པོ་བྱས། ཨ་ནི་སྦག་ས་ལ་མཁན་པོ་གནང་། དེའི་གཞིས་ཆགས་ལ་མཁན་པོ་གནང་བྱས། ཕལ་ཆེར་མཁན་པོ་ལོ་17ལྷག་ཙམ་ཅིག་གནང་བྱས། ཞེ་དྲག་གི་མཛད་རྗེས་ཆེན་པོ་རེད་ཤག་ཨ་ནི་རིན་པོ་ཆེ་མཁན་པོའི་འགན་བྱས། ཨ་ནི་སྐབས་དེ་དུས་ད་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་ཟོང་རིན་པོ་ཆེ་འདུག་བྱས་བྱས་ནས་བཞུགས་ཡོད་རེད་ལ། ཨ་ནི་སྐབས་དེའི་གི་ད་གནས་བརྟན་བགྲེས་སོང་132ཙམ་ཡོད་པ་ད་ཁོ་རང་ཚོའི་རྐང་ད་འགན་བཞེས་གནང་ནས། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་རླབས་ཆེན་དགོངས་གཞི་གཞིར་བཟུང་གིས་ད་ཐོག་མར་གྲྭ་ཚང་གི་ད་ཅིག་དགོན་པ་གསར་སྐྲུན་ཞུ་ཡ་རེད། ད་ནང་བཞིན་གྱི་ད་མ་འོངས་བསྟན་པའི་སོན་རྩ། ད་གྲྭ་རྒྱུན་གསར་པ་ཆོས་འཇུག་བྱས་ཏེ་ཞུ་གལ་ཆེན་པོ་རེད་བ། ཨ་ནི་ཆོས་འཇུག་བྱས་བྱས་སྐབས་དེ་དུས་གྲྭ་རྒྱུན་གསར་པ་22ཙམ་ཞིག་ད་ད་ལྟའི་སྐབས་ལ་ཡིན་ན་གྲྭ་ཚང་གི་ད་སློབ་གྲྭའི་རང་གི་སློབ་ཕྲུག་600ལྷག་ཙམ་ཞིག་ཡོད་རེད། གྲྭ་ཚང་རང་གི་སྤྱི་ཡོངས་ཀྱི་གྲྭ་ཚང་གི་ད་ག་འདྲ་དགེ་འདུན་ཞལ་གྲངས་ད་དངོས་སུ་ཡོད་པ་རང་དེ་1500ལྷག་ཙམ་ཞིག་ཡོད་རེད། རྩ་བའི་ཕྱི་ལོ་1970ལོར་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་དབུ་བརྙེས་པ་ནས་བཟུང་ད་བར་ཚད་མ་རབ་འབྱམས་པའི་ཕྱག་འཁྱེར་བཞེས་མཁན་དགེ་འདུན་པའི་ཞལ་གྲངས་1348དང་། ཕར་ཕྱིན་རབ་འབྱམས་པའི་ཕྱག་འཁྱེར་བཞེས་མཁན་1125། དབུ་མ་རབ་འབྱམས་པའི་ཕྱག་འཁྱེར་བཞེས་མཁན་975། ཆོས་མངོན་པ་རབ་འབྱམས་པའི་ཕྱག་འཁྱེར་བཞེས་མཁན་755། འདུལ་བ་རབ་འབྱམས་པའི་ཕྱག་འཁྱེར་བཞེས་མཁན་625བྱུང་ཡོད་པ་མ་ཟད། གཞུང་ཞབས་ཁག་དང་སྐུའི་གསུང་སྒྱུར་བ། མཐོ་སློབ་ཁག་གི་སློབ་སྤྱི་དང་སློབ་དགེ། གཏན་སློབ་དང་ཉིན་སློབ་ཁག་གི་ལྟ་གྲུབ་སློབ་དཔོན། བོད་ཕྱི་ནང་གཉིས་སུ་གཞིས་དགོན་གྱི་མཁན་པོ་དང་ཆོས་ ཆོས་ཚོགས་ཁག་གི་སློབ་དཔོན་སོགས་ལས་རིགས་འདྲ་མིན་ནང་ཕྱག་ལས་གནང་དང་གནང་བཞིན་ཡོད་པ་རེད་འདུག། ད་ལྟའི་ཆ་ལ་ང་ཚོ་སློབ་ཚན་འདྲ་མིན་དེ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ་བར་དུ་དེ་CBSE་གི་སློབ་ཚན་གང་ཡོད་པ་དེ་ཆ་ཚང་བ་བྱས། དེའི་སྒང་ལ་ཡང་ང་ཚོ་བོད་ཀྱི་སྐད་ཡིག་ཡོད་པ་བྱས། ཨ་ནི་འཛིན་གྲྭ་བཞི་པ་དང་ཡན་ཆད་ལ་ཡང་ཨ་ནི་མཚན་ཉིད་ཀྱི་སློབ་ཁྲིད་ལ་སོགས་པ་འོ་དེ་ཡོད་པ་བྱས། འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འཛིན་གྲྭ་12་ཀྱི་ཐོན་གྱི་རྗེས་ལ་ཡང་ཨ་ནི་ཕར་ཕྱིན་ལོ་ལྔ། ཨ་ནི་དེའི་ཞོར་ལ་དབུ་མ་ལོ་གསུམ། དེའི་ཞོར་ལ་འདུལ་མཛོད་ལོ་བཞི། དེ་འདྲའི་གྲྭ་ཚང་གི་འཛིན་གྲྭ་ཐོན་པ་ལ་མི་ལོ་ཧྲིལ་པོ་ལོ་25་ཙམ་ཅིག་འདི་ནས་ཡང་སློབ་སྦྱོང་བྱས་ནས་ཐོན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ཞོར་ལ་ཨ་ནི་གྲྭ་ཚང་གི་འདུལ་བ་འཛིན་གྲྭ་ཐོན་པ་ནས་བཟུང་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་འགྲོ་དགོས་ཡ་ཅིག། གང་ལྟར་ཀྱང་ཨ་ནི་ང་ཚོ་འདི་ནས་ལ་སྔོན་འགྲོ་ནས་དགེ་བཤེས་ལྷ་རམས་མ་ཐོན་བར་དུ་གི་སློབ་སྦྱོང་གི་ལོ་ཧྲིལ་པོ་བྱས་རེ་རེ་ནས་རེ་རེ་བྱས་ནས་འགྲོ་བ་ཡིན་ན་ཕལ་ཆེར་མི་ལོ་30་ཙམ་ཅིག་གྲྭ་ཚང་འདི་ནས་སློབ་སྦྱོང་བྱེད་དགོས་ཡ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་ཕྱི་ལོ་2025་ཟླ་བ་12་པའི་ཚེས་27་ཉིན་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་དབུ་བརྙེས་ནས་མི་ལོ་55་ཧྲིལ་པོ་འཁོར་བའི་དུས་དྲན་དང་། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཁོངས་སུ་དེབ་སྐྱེལ་ལེགས་གྲུབ་ཟིན་པའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་ཤེས་རིག་བློན་ཆེན་མ་དྷུ་བྷང་ག་ར་པ་མཆོག་གིས་དབུས་པའི་ཆེས་མཐོའི་སྐུ་མགྲོན་མངའ་སྡེའི་གྲོས་ཚོགས་འཐུས་མི། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག། སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཁག་ཅིག། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། དེ་བཞིན་དགའ་ལྡན་ཤར་རྩེ་དང་བྱང་རྩེ། ར་སྟོད། རྙིང་མའི་མཁན་རིན་པོ་ཆེ། ས་གནས་ཀྱི་དཔོན་རིགས། ས་གནས་འགོ་འཛིན། སློབ་གྲྭའི་སློབ་སྤྱི་དང་དགེ་ལས་སློབ་ཕྲུག་སོགས་ཁྱོན་མི་གྲངས་700་ཙམ་ནས་ལྷན་ཞུགས་གནང་ཡོད་པ་རེད། His Holiness the 14th Dalai Lama says, "Educating the mind without educating the heart is no education at all." In our school, this teaching is not only spoken, it is practiced. From the very beginning, our school has been teaching Buddhist studies.